འོ་ལགས་སོ། ད་ང་ཚོ་དེ་རིང་སློབ་ཚན་འདི་ཁ་སང་དྲིལ་བུ་གི་ཨ་ནི་མཚོན་དོན་ད་ཞེ་དྲག་ལྷག་ཡོད་མ་རེད་བ། ཏོག་ཙམ་ལྷག་ཡོད་རེད་ཟེར་བ། ཨ་ནི་འདི་ནས་ཀྱི་ཁོ་མགྱོགས་པོ་གྲུབ་འགྲོ་རེད། ཨ་ནི་དྲི་བ་འདི་འདྲ་ཡོད་ན་ཨ་ནི་ད་ལྟ་སྐད་སྒྱུར་འབུལ་ལ་ཕར་བཏང་བཞག་ན་འདི་གསུངས་རེད་བ། Okay, so ད་རྩ་བའི་གི་གསང་སྔགས་ཀྱི་དེ་དམ་ཚིག་གི་རྫས། ཨ་ནི་རྡོ་རྗེ་དེ་དྲིལ་བུ་ཟེར་བ། ད་རྡོར་དྲིལ་གྱི་མཚོན་དོན་དེ་ཁ་སང་ད་མང་པོ་ཞུས་ས་རེད། རྣམ་པ་ཚོ་མཁྱེན་མཁྱེན་རེད་ཟེར་བ། རྩ་བའི་གི་ཨ་ནི་ཅིག་རྡོར་དྲིལ་ཡོད་པ་ཙམ་གྱིས་ཨ་ནི་གསང་སྔགས་ཀྱི་ཅིག་ཉམས་བཞེས་གནང་མཁན་འདི་འདྲ་ཡིན་པ་ཨ་ནི་མཚོན་ཐུབ་རེད། ཨ་ནི་འདི་འདྲ་གསུང་གི་འདུག་དཔེར་ན་ཅིག་ཁྱིམ་ཚང་གཅིག་གི་ནང་ལ་རྡོར་དྲིལ་འདི་འདྲའི་ད་དེང་སང་དེ་གང་ཞིག་ད་སྔོན་མ་འདི་འདྲ་ཡིན་ན་ཨ་ནི་བླ་མ་དང་འདི་འདྲའི་གི་ཅིག་རབ་བྱུང་འདི་འདྲའི་གཟིམ་ཤག་ལ་རྡོར་དྲིལ་འགྲོ་ཡོད་ན་ཨ་ནི་གསང་སྔགས་ཀྱི་ཆོས་སྐོར་གྱི་ཉམས་ལེན་ཡིན་ག་འདི་འདྲའི་མཚོན་ཐུབ་ཀྱི་རེད། འདི་འདྲའི་ཅིག་གསུངས་འདུག་དཔེར་ན་ད་ལྟ་རྣམ་ཐར་གྱི་ནང་ལ་ཨ་ནི་དགེ་བཤེས་པོ་ཏོ་བས། དགེ་བཤེས་པོ་ཏོ་བ་ད་བཀའ་གདམས་དགེ་བཤེས་ཀྱི་བསམ་ཡས་མེད་དུ་བྱང་ཆུབ་སེམས་དཔའ་ཅིག་རེད་བ། ཡིན་ནའི་ཁོང་ནམ་རྒྱུན་ཅིག་ད་གསང་སྔགས་སྐོར་ལ་ནམ་རྒྱུན་ཅིག་ཏོག་ཙམ་སྐྱོན་བརྗོད་བྱེད་པའི་རྣམ་པ་འདྲ་བོ་བསྟན་གྱི་རེད་ཟེར་བ། དགེ་བཤེས་པོ་ཏོ་བས། ད་དོན་ལ་ཁོང་གསང་སྔགས་ཀྱི་ད་ཉམས་ལེན་གནང་གི་རེད་བ། ཡིན་ནའི་གི་ད་གསང་སྔགས་ཟེར་མཁན་དེ་ཁོ་ཕྱི་ལ་སྣོད་མིན་ལ་གསང་ཁོ་སྒྲོག་ཏུ་མི་རུང་བ་གསང་ཞིང་སྦས་པ་ཡིན་ཙང་ཨ་ནི་གསང་སྔགས་ཟེར་མཁན་ད་ཅིག་ནམ་རྒྱུན་སྐྱོན་བརྗོད་འདྲ་བོ་གནང་བ་འདི་འདྲའི་འདྲ་བོ་ད་ཕ་ཆོས་ཕ་རོལ་པོའི་ལྟ་ཚུལ་འདི་འདྲའི་འདྲ་མཐོང་གི་རེད། ཡིན་ནའི་གི་དགེ་བཤེས་པོ་ཏོ་བ་དགོངས་པ་རྫོགས་ས་ནས་ཨ་ནི་ཁོ་རང་གཟིམ་ཤག་ལ་མི་རྡོ་རྗེ་དྲིལ་བུ་ཨ་ནི་དེ་འདྲའི་ཐོན་ནས་ཨའོ་ད་དགེ་བཤེས་པོ་ཏོ་བ་སྔོན་མ་གསང་སྔགས་ལ་ད་དེ་འདྲའི་སྐྱོན་བརྗོད་ཟེར་ན་ད་ཏོག་ཙམ་ཅིག་གསང་སྔགས་ལ་ཏོག་ཙམ་ཅིག་ད་ཟུར་ཟ་འདྲ་བོ་གནང་བ་རེད་དེ། དགོས་པ་རྒྱུ་མཚན་ཡོད་རེད། ད་ཁོ་རང་དངོས་གནས་དྲང་གནས་གསང་སྔགས་ཀྱི་ཉམས་ལེན་གནང་མཁན་རེད་ཤག་ཨ་ནི་ཁོང་གཟིམ་ཤག་ལ་རྡོར་དྲིལ་དྲིལ་བུ་འདུག་འགྲོ་འདི་འདྲའི་རྐྱེན་པས་རྡོར་དྲིལ་ཡོད་པ་ཙམ་ཡང་ན་གསང་སྔགས་ཀྱི་ཉམས་ལེན་ཡིན་པ་མཚོན་འདུག་འདི་འདྲའི་ད་ཅིག་རྣམ་ཐར་མང་པོ་འདུག་ཟེར་བ། བྱས་ཙང་དེ་འདྲ་ཡིན་དུས་རྡོར་དྲིལ་ཟེར་མཁན་དེ་ད་གཞུང་ཆེན་མོའི་ནང་ན་དཔེ་མི་སྲིད་པའི་ད་ཅིག་རྒྱུད་ནང་ལ་མང་པོ་གསུངས་ཡོད་རེད་ཟེར་བ། གལ་ཆེན་པོ་ཡིན་པའི་སྐོར་རྒྱུ་མཚན་དེ། དཔེར་ན་རྡོ་རྗེ་ཐུགས་ཀྱི་དམ་ཚིག་ཟེར་བ། རྡོ་རྗེ་ཐུགས་ཀྱི་དམ་ཚིག་རྡོ་རྗེ་ཟེར་མཁན་དེ་ད་མཚོན་དོན་ཁ་སང་བདེ་སྟོང་ཡེ་ཤེས་མཚོན་པ་ཐུགས་ཀྱི་དམ་ཚིག་ཨ་ནི་དྲིལ་བུ་གསུང་གི་དམ་ཚིག་ཨ་ནི་དྲིལ་བུ་ཟེར་མཁན་དེ་རྩ་བའི་གི་མ་དྲིལ་བུ་ཁོ་རང་གི་མཚོན་དོན་དེ་རྒྱལ་བ་རྡོ་རྗེ་འཆང་གི་ཡུམ་ཤེས་རབ་མ་མཚོན་པ་ཡིན་ན་ཡང་ད་དྲིལ་བུ་དཀྲོལ་ནས་གསུང་ཅིག་གཏོང་གི་འདུག་ཨ། འདི་ག་རེ་ཟེར་ན་དྲིལ་བུ་གསུང་གི་དམ་ཚིག་ཟེར་བ། དཔེར་ན་གསུང་རྡོ་རྗེ་ལབ་འདུག་ཨ། གསུང་རྡོ་རྗེ། སྐུ་རྡོ་རྗེ་གསུང་རྡོ་རྗེ་ཟེར་དུས་ནམ་རྒྱུན་ད་འདི་ལ་ག་འདྲ་ཡིན་ནོ། འོད་དཔག་མེད་འདྲ་བོ་དེ་ནམ་རྒྱུན་གསུང་རྡོ་རྗེ་འདྲ་བོ་ཅིག་བཞག་ན་ནི་ཡོང་འདུག་ཨ། འདི་བྱས། ཨ་ནི་ཕྱག་རྒྱ་སྐུ་ཡི་དམ་ཚིག་སྐུ་གསུང་ཐུགས། དེ་འདྲའི་མཚོན་དོན་མང་པོ་སླེབས་ཀྱི་འདུག་ཨ་ཟེར་བ། ད་འདི་ནས་ཀྱི་ཁ་སང་གི་མཚམས་འདི་ནས་མར་ཞུས་ཟེར་བ། རྩ་བའི་གི་ད་རྡོར་དྲིལ་གྱི་ཨ་ནི་མཚོན་དོན། མཚོན་དོན་ཟེར་ཡག་པོ་མ་ཤེས་པ་ཡིན་ན། ད་ལྟ་འདི་མཁས་གྲུབ་རིན་པོ་ཆེ་གི་ཕལ་ཆེར་རྣལ་འབྱོར་རིག་པའི་དགའ་སྟོན་ཡིན་པ་ཡོད་ད། ཨ་ནི་ད་ལྟ་འདི་གཞུང་མང་པོ་ནས་འདི་འདྲའི་གསལ་གྱི་འདུག་ཨ། རྡོ་རྗེ་དྲིལ་བུ་ཡ་ཕྱག་རྡོ་རྗེ་མཚོན་དོན་ཡག་པོ་ཞིག་མ་ཤེས་པ་ཡིན་ན། ཨ་ནི་གླང་པོ་ཆེ་གི་སྐེ་ལ་དྲིལ་བུ་བཏགས་པ་གཅིག་པ་རེད། འོ་འདི་འདྲ་གསུངས་འདུག་ཨ་ཟེར་བ། དྲིལ་བུ་རྡོ་རྗེ་མ་ཕྱག་ཏུ་བཞེས་པའི་སྐབས་ལ་ཡང་ཅིག་མཚོན་དོན། དཔེར་ན་རྡོ་རྗེ་ལག་པ་འཆང་བ་ཙམ་གྱིས་ཨ་ནི་བདེ་སྟོང་ཡེ་ཤེས་དྲན་ཡ། དྲིལ་བུ་ལག་པ་འཆང་བ་ཙམ་གྱིས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དྲན་ཡ། ད་དྲན་པ་མ་ཟད་ཨ་ནི་སོ་སོའི་རྒྱུད་ལ་ད་ལྟའི་སྐྱེས་མེད་ན་མྱུར་དུ་སྐྱེ་ཡག་གི་ད་དེ་འདྲའི་གི་མ། ད་དེ་ཚོ་གང་གི་དཔྱད་སྒོམ་ཆགས་དགོས་རེད་ཟེར་བ། ད་དེ་ཚོ་གང་སྒོམ་རེད་ཟེར་བ། དཔེར་ན་རྡོ་རྗེ་ལག་པ་འཆང་བ་ཙམ་གྱིས་མཚོན་དོན་ཡག་པོ་དྲན་པ་ཡིན་ན། ད་འདི་དངོས་གནས་དྲང་གནས་གཞུང་དང་མཐུན་པའི་ཁོ་དཔྱད་སྒོམ་རེད། ཁོ་རྡོ་རྗེ་ལག་པ་འཆང་བ་ཙམ་གྱིས་བདེ་སྟོང་ཡེ་ཤེས་དྲན་གྱི་འདུག་ཨ། ད་འདི་ནས་ཀྱི་མ་རྒྱུན་དུ་ནས་ད་ལྟ་མ་བསམ་བློ་རྒྱ་ཆེ་བ་བཏང་ན་ཨ་ནི་མ་འོངས་ང་རང་རྒྱུད་ལ་མ་འོངས་པར་མྱུར་དུ་བས་ཅིག་བདེ་སྟོང་ཡེ་ཤེས་རྒྱུད་ལ་སྐྱེ་ཡ། དྲིལ་བུ་ལག་པ་མཚམས་ཀྱི་སྟེང་གི་སྟོང་ཉིད་རྟོགས་པའི་ཤེས་རབ་ཕྲེང་བ་ཙང་། ད་ལྟ་སྐྱེ་མེད་ན་ཡང་རྒྱུན་མཐུད་ནས་ཆོས་ཐམས་ཅད་རང་བཞིན་གྲུབ་པའི་སྟོང་པའི་སྟོང་ཉིད། ད་དོན་དམ་སེམས་བསྐྱེད་རྒྱུད་ལ་སྐྱེ་ད་སྟོང་གི་དཔྱད་སྒོམ་ཆགས་དགོས་རེད་ཟེར་བ། So ད་ད་ལྟ་རྡོ་རྗེ་འདི་གི་འདི་རྩ་བའི་རྡོ་རྗེ་ལ་མགོ་གཞུག་ཞེ་དྲག་ཞེ་དྲག་ཧ་གོ་ཡ་མི་འདུག་རི་མོ་གཅིག་པ་རེད་འདུག་ཡང་དྲིལ་བུ་རྡོ་རྗེ་ཁ་ཤས་ལ་ཡང་མགོ་དེ་ཏོག་ཙམ་རིང་ང་འདྲ་བོ་དང་འདི་འདྲས་ཡང་ཡོང་ཡི་འདུག་ད་དངོས་གནས་ཚེ་མང་ང་ད་ལྟ་འདིར་རྡོ་རྗེ་འདི་གི་མགོ་གཞུག་མགོ་འདི་རེད་གཞུག་རེད་ཁེ་ཨ་ཅེ་བཤད་མི་འདུག་འདི་མེད་པ་ཡིན་ཙང་ཨ་ནི་མཁས་གྲུབ་རིན་པོ་ཆེ་རྣལ་འབྱོར་རོལ་པའི་དགའ་སྟོན་ཡིན་པ་ད། རྡོ་རྗེ་གི་མགོ་འདི་ལ་མགོ་གཞུག་མ་ནོར་བའི་སྲིན་སྐུད་བཏགས་ཤོག་སྐུད་པ་ར་བཏགས་རྒྱག་ཡ་མཚོན་དོན། དྲིལ་བུ་ལ་དགོས་ཡ་ཡོད་མ་རེད། དྲིལ་བུ་མགོ་གཞུག་ནོར་ཡ་སྐད་ཡོད་མ་རེད། ཁ་ཤས་ཡང་དྲིལ་བུ་ལ་བཏགས་ཀྱི་འདུག་ཨ། འདི་བཏགས་དགོས་ཡ་གཞུང་ཁུངས་ཡོད་མ་རེད། དྲིལ་བུ་ལ་བཏགས་ཤོག་གསུངས་ཡོད་མི་འདུག་ཨ་ཟེར་བ། རྡོ་རྗེ་འདི་ལ་མགོ་གཞུག་མ་ནོར་བའི་ཆེད་དུ་ཨ་ནི་སྲིན་སྐུད་དེ་བཏགས་ཤོག་ད་དེ་འདྲས་ཀྱི་གཞུང་ནང་གསལ་པོ་གསུངས་ཡོད་རེད་ཟེར་བ། ཨོ། Okay. ད་དེ་འདྲའི་སོ་སོ་སྒྲུབ་པ་པོ་རང་ཉིད་ཀྱི་མཚམས་བསྙེན་སྒྲུབ་དང་དེ་འདྲའི་ལས་རུང་ཞུ་མཁན་ཡིན་ན། ཨ་ནི་དངོས་གནས་དྲང་ད་མཚམས་འགོ་བཙུགས་ནས་ཀྱི་རྡོར་དྲིལ་ལག་པ་འཆང་བ་ཙམ་གྱིས་ཡ་གི་མཚོན་དོན་དྲན་པ་ཙམ་གྱིས་ད་རྡོར་དྲིལ་བྱིན་རླབས་ཆགས་པ་རེད་ཟེར་བ། རྡོར་དྲིལ་བྱིན་རླབས་ཆགས་པ་རེད། མཚོན་དོན་དྲན་པ་ཙམ་གྱིས་རྡོར་དྲིལ་བྱིན་རླབས་ཆགས་པ་རེད། འདི་ནས་ཀྱི་ཨ་ནི་མགོ་གཞུག་མ་ལོག་པ་དུ་བཞག་དགོས་རེད། སྲིན་སྐུད་འདི་མགོ་ལ་འདི་མ་བཏགས་པ་ཡིན་ན། ཨ་ནི་དང་པོ་འདུག་ཅེས་བཞག་སོ་སོ་མཚོན་དོན་ལ་རྡོ་རྗེ་རྭ་ལྔ་འདི་གི་རྒྱལ་བ་རིགས་ལྔ་ཡིན་པ་ཅིག་མཚོན་དོན་དྲན་བྱས། ཨ་ནི་འོག་གི་རྭ་ལྔ་འདི་གི་མཁའ་འགྲོ་སྡེ་ལྔ་མཚོན་དོན་བྱས། ཨ་ནི་བཞག་དུས་སྒང་ལ་ཨ་ནི་འདུག་བཞག་པ་ཡིན་ན་ཨ་ནི་མཁའ་འགྲོ་ལྔ་དེ་མཚོན་དོན་སྒང་ལས་རྒྱལ་བ་རིགས་ལྔ་གི་མཚོན་དོན་དུ་གཞུག་སླེབས་པ་ཡིན་ན་ཨ་ནི་ཏག་ཏག་བསྡད་དགོས་པ་མ་རེད། བྱས་ཙང་འདི་མཚོན་སྐུད་བཏགས་དགོས་ཡ་དེ་དགོས་པ་རྒྱུ་མཚན་ཡོད་རེད་ཟེར། ད་རྡོར་དྲིལ་ལ་རྩ་བའི་གི་ད་ལྟ་འདི་ངས་མང་པོ་ད་མཐོང་ཟེར་བ། ཅིག་རྡོ་རྗེ་གདན་འདི་འདྲའི་ལ་ཨ་ནི་དྲིལ་བུ་དཀྲོལ་ཏེ་ཨ་ནི་ཅིག་གཡུ་བྱུ་རུ་མུ་ཏིག་འདྲ་མི་འདྲ་བཏགས་ནས་འདི་འདྲའི་རིགས་ཅིག་ཡོང་བསྡད་འདུག་རྩ་བའི་གི་རྡོར་དྲིལ་གྱི་གཞུང་དང་མཐུན་པའི་ཨ་ནི་མཚན་ཉིད་ཚང་དགོས་དེ་དཔེ་གལ་ཆེན་པོ་རེད་ཟེར་བ། མཚན་ཉིད་ཚང་དགོས་དེ་དཔེ་གལ་ཆེན་པོ་རེད་ཟེར་བ། ཨ་ནི་ཅིག་རྒྱན་ཆ་འདྲ་བོ་ཅིག་མང་པོ་བཏགས་ན་ཨ་ནི་དེ་ཁོ་ཅིག་རྒྱན་ཆའི་གི་རྣམ་པ་མ་གཏོགས་ཅིག་ཨ་ནི་མཆོད་པའི་གི་ད་རྣམ་པ་ད་སོ་སོ་སེམས་ལ་ཁག་པོ་རེད་བ་ཟེར་བ། ཡིན་ནའི་ད་རྡོར་དྲིལ་གྱི་མཚན་ཉིད་ཡག་པོ་ཚང་ཨ་ནི་འདི་ལ་ཁོ་གལ་དགོས་འདྲ་མི་འདྲ་བཏགས་དགོས་ཡོད་མ་རེད་ཟེར་བ། འདི་བྱས་ཨ་ནི་དཔེར་ན་རྡོར་དྲིལ་འདི་སྔོན་མ་ང་ཚོ་ཕ་གི་ལ་རྒན་པ་གནང་གི་འདུག་ཨ་ནི་རྩ་བའི་གི་དེང་སང་རྡོ་རྗེ་དྲིལ་བུ་བླུགས་ཡ་བྱུང་འདུག་ཨ། གཟིམ་ཤག་ཤག་ནང་བཞག་ཡོད་པའི་སྐབས་ལ་མར་བཏོན་བྱས་རྡོ་འདི་འདྲའི་སྒང་ལ་བཞག་དགོས་རེད་གསུངས་འདུག་ཨ། དེང་སང་དེ་རྡོ་མ་རག་ན་ཨ་ནི་ང་ཚོ་དེ་ག་ས་ཆུ་སྒང་འདི་འདྲའི་བཏང་ཡ་གི་སྤྲད་འདུག་ཨ། འོ་འདི་འདྲའི་སྒང་ལ་ཅིག་བཞག་པ་ཡིན་ན། ཨ་ནི་ཁོ་དྲིལ་བུ་འདི་གི་སྐད་དེ་ཉམས་གི་མ་རེད། ཨ་ནི་ཁོ་བཏུམ་ཡག་ན་ཐུམ་བཏུམ་བཞག་ན་ཁོ་དྲིལ་བུ་དེ་ཚང་ཁོ་ཤིང་དང་གང་བྱུང་མ་བཞག་པ་ན་དྲིལ་བུ་སྐད་དེ་མར་ཉམས་འགྲོ་གི་རེད་ཟེར་བ། འོ་དེ་འདྲ་གསུངས་འདུག་ཨ། སོ་ཤག་ལ་བཞག་དུས་གཟིམ་ཤག་ལ་རུམ་ལ་བཞག་དུས་སྒང་ལ་ཁོ་དྲིལ་བུ་འདི་མར་ཤུབས་དེ་མུ་ག་བྱས་བཏོན་བྱས་དེ་འདྲའི་སྒང་བཞག་ཨ་ནི་མར་ཡར་མར་འཁྱེར་དུས་སྒང་ལ་ཤུབས་ནང་བླུགས། འོ་དེ་འདྲའི་ད་སོ་སོ་སྣང་མ་སོ་འདོད་པ་རེད་བ། རེད་བ། ངས་འདི་ད་ག་སྤྱི་བཏང་གོ་ཞུས་ཡིན་ཟེར་བ། Yes. Okay, so ད་འདི་ནས་ཀྱི་དྲིལ་བུ། དྲིལ་བུ་གི་ཡུ་བ་ལབ་ཀྱི་འདུག་ཨ། དྲིལ་བུ་གི་ཡུ་བ་འདི་རྡོ་རྗེ་ཕྱེད་ཀ་རེད་དེ། རྡོ་རྗེ་ཕྱེད་ཀ་རྡོ་རྗེ་ཕྱེད་ཀ་འདུག་ཨ། རྡོ་རྗེ་ཕྱེད་ཀ་འདི་གི་ག་རེ་མཚོན་གྱི་རེད་ཟེར་ན། དཔེར་ན། ད་རྫོགས་རིམ་མཚོན་དོན་ཞེས་པ་ནི་རྡོ་རྗེ་ཕྱེད་ཀ་འདི་གི་ཡབ་ཡུམ་མཉམ་པར་འཇུག་པ་མཚོན་ཟེར་བ། ཡབ་ཡུམ་མཉམ་པར་འཇུག་པ་མཚོན་གསུངས་འདུག་ཨ། ད་འདི་ནས་ཀྱི་རྡོ་རྗེ་འདི་ལ་རྡོ་རྗེ་གི་དེ་དབྱུག་པ་བྱས། འདི་བྱས་ཁོ་ལ་དུམ་བུ་ཆ་གསུམ་འདྲ་བོ་བཏང་ཟེར་བ། ཆ་གསུམ་འདྲ་བོ་འདི་འདྲ་གི་ཡང་ནི་ཁམས་གསུམ་མཚོན་གྱི་རེད། ཡང་བཤད་ཚུལ་ཅིག་ད་བླ་མ་སོ་སོ་གི་བཤད་ཚུལ་འདྲ་མི་འདྲ་ཡོང་གི་རེད་ཟེར་བ། ད་དྲིལ་བུ་འདི་གི་ཁོག་པ་སྟོང་པ་ཞིག་འདུག་ཨ་ཟེར་བ། ཁོག་པ་ཁོག་སྟོང་ཅིག་ཁོག་སྟེང་གི་ནམ་མཁའ། ནམ་མཁའ་གཡའ་དག་པ་པའི་སྤྲིན་པས་དག་པ་ནང་བཞིན་གྱི་ཨ་ནི་འདི་ཨ་ནི་སྟོང་ཉིད། སྟོང་པ་ཉིད་རེད་བ། སྟོང་པ་ཉིད་བདེན་གྲུབ་ཀྱི་དྲི་མས་དག་པའི་སྟོང་ཉིད་མཚོན་དོན་རེད་གསུངས་འདུག་ད་ཁ་སང་བསྐྱེད་རིམ་ལ་སྦྱར་བ་ཡིན་ན་ཨ་ནི་དྲིལ་བུ་ཁོ་རང་ཨ་ནི་ག་རེ། ཤེས་རབ་མ། རྒྱལ་བ་རྡོ་རྗེ་འཆང་གི་ཡུམ། ཨ་ནི་ཤེས་རབ་མ་མཚོན་སོང་ཨ། ད་ད་ལྟ་རྫོགས་རིམ་ལ་སྦྱར་བ་ཡིན་ན་དྲིལ་བུ་ཁོ་རང་ཨ་ནི་ཕྱག་རྒྱ་མ། ཕྱག་རྒྱ་མ། དཔེར་ན་ཕྱག་རྒྱ་འདི་ལ་ཕྱིའི་ཕྱག་རྒྱ་ནང་གི་ཕྱག་རྒྱ་ནི་ཨ་ནི་གི་ནང་གི་ཕྱག་རྒྱ། ནང་གི་ཕྱག་རྒྱ་དང་ལས་རྒྱ་དང་ད་དེ་ནས་ང་ཚོ་ནས་ཡིག་བརྒྱ་བསྟེན་ཡ་ཡོད་པ་འདི་བྱས། ཨ་ནི་ཕྱག་རྒྱ་མའི་བང་ག་མཚོན་ཚུལ་འདི་འདྲའི་གཉིས་ཡང་གསུང་ཚུལ་ཡོད་རེད་ཟེར་བ། ད་དེ་ནས་ཀྱི་དྲིལ་བུ་དཀྲོལ་བའི་དཔེ་ དཔེར་ན་སྒྲ་ཅིག་སླེབས་ཀྱི་འདུག་ཟེར་བ། སྒྲ་འདི་གི་ཨ་ནི་ཅིག་རྒྱལ་བ་རྡོ་རྗེ་འཆང་གི། རྒྱལ་བ་རྡོ་རྗེ་འཆང་གི་ཨ་ནི་གསང་སྔགས་ཀྱི་སྣོད་ལྡན་གདུལ་བྱ་ལ་ཨ་ནི་སྔགས་ཀྱི་ཆོས་འཁོར་རྒྱུན་མ་ཆད་པར་ཨ་ནི་བསྐོར་བ་མཚོན་དགོས་རེད། ད་རྒྱུན་མ་ཆད་བསྐོར་བ་གསུངས་པ་དེ་མཚོན་དགོས་རེད་ཟེར་བ། སྣོད་ལྡན་གསང་སྔགས་ཀྱི་སྣོད་ལྡན་གདུལ་བྱ་དེ་ལ། Okay. ད་དྲིལ་བུ་འདི་གི་རྡོ་རྗེ་ཐད་ཀར་དུ་ར་ལྔ་བྱས་པ། ཨ་ནི་ར་དགུ་བྱས་པ་ཡོང་གི་འདུག་ཟེར་བ། ད་ར་ལྔ་བྱས་པ་དེ་ཨ་ནི་ལས་ཞི་བ་དང་རྒྱས་པ་དབང་གི་ནང་ནས་ར་ལྔ་བྱས་པ་དེ་དག་གིས་ཨ་ནི་ཞི་བའི་ལས་མཚོན་དགོས་རེད་ཟེར་བ། ར་དགུ་བྱས་པ་དེ་ཨ་ནི་དྲག་པོའི་ལས་མཚོན་དགོས་རེད་ཟེར། འདི་ཕྱག་དཔེ་ན་ཡོད་ཀྱོག་ཤེས་ཀྱི་རེད། ད་གཞུང་འདི་འོ་དེ་ཅིག་གསུངས་འདུག་བ། ད་འདི་ནས་ཁ་སང་གི་འདི་ལྷག་རྒྱུ་དེ། ད་རྡོ་རྗེ་གི་དབྱུག་གུ་འདི་མཚོན་དོན་འབྲི་བ་བྱས། རྡོ་རྗེ་དབང་ཕྱུག་མ་ཞལ་རས་མཚོན་དོན་འབྲི་བ། འདི་བ་ལ་བུམ་པ་ཞིག་འདུག་བ། འདི་ཚར་སོང་། ད་འདི་བ་ལ་དབྱུག་གུ་འདུག་བ། དབྱུག་གུ་འདི་ཁ་སང་གྲུབ་པ་རེད། ད་འདི་ནས་ཀྱི་པདྨ། འདི་བ་ལ་ཨ་ནི་པདྨ་འདབ་བརྒྱད་རེད་བ། པདྨ་བརྒྱད། པད་འདབ་ལ་གནས་པའི་ཨ་ནི་ཡི་གེ་བརྒྱད་ཞིག་འདུག་བ། ད་འདི་མཚོན་དོན་མ་འདི་ནས་ཞུ་གི་ཡིན་ཟེར་བ། པདྨ་བརྒྱད་ཀྱི་ནང་པདྨ་བརྒྱད་ཀྱི་ནང་ལོགས་འདི་ལ་ཡི་གེ་བརྒྱད། ད་འདི་ད་ལྟ་དྲིལ་བུ་ཁ་ཤས་ལ་པདྨ་བརྒྱད་ཡོད་པ་ཞིག་འདི་ནང་ལོགས་ལ་ཡི་གེ་ཡོད་ཉན་དང་མེད་ཉན་ཅི་རིགས་པ་ཡོང་གི་འདུག་བ་ཟེར་བ། ཅི་རིགས་པ་ཡོང་གི་འདུག་དངོས་གནས་བྱས་ན་གཞུང་ཞུ་བ་ན་པདྨ་བརྒྱད་དགོས་པ་འདི་འདི་ནང་ལ་ཡི་གེ་ས་བོན་བརྒྱད་དགོས་ཀྱི་རེད་ཟེར་བ། ད་ཡི་གེ་བརྒྱད་དེ་ཡང་ཨ་ནི་རྒྱུད་སྡེ་སོ་སོ་གི་ཡང་ཏོག་ཙམ་མི་འདྲ་བ་ཡོང་གི་འདུག་ཟེར་བ། གང་ག་གཅིག་པ་རེད་མོད་ཏོག་ཙམ་ཡང་མི་འདྲ་བ་ཡོང་གི་འདུག་ད་ཅིག་རྒྱུད་སྡེ་ནས་རེད། ཨ་ནི་རྒྱུད་སྡེ་ལ་ཉམས་སུ་བླང་མཁན་གྱི་ཡང་ཅིག་སྔགས་ཀྱི་ཉམས་ལེན་མཐོ་བོ་གནང་མཁན་གྱི་བླ་མ་འདི་འདྲས་ཀྱི་ཡང་ཏོག་ཙམ་ཀོ་ཏོག་ཙམ་ཡང་ཆ་བཀོད་སྟངས་ཏོག་ཙམ་མི་འདྲ་བ་ཡོང་གི་རེད་ཟེར་བ། དེ་འདྲས་ཀྱི་ད་གསང་སྔགས་ཉམས་ལེན་བླང་མཁན་གྱི་བླ་མ་སོ་སོ་གི་གནང་ཡས་དེ་ཡང་སོ་སོ་གི་ཅིག་མཁས་འདོད་དྲང་འདོད་བྱས་ནས་གནང་རྒྱུ་གལ་མ་རེད་ཟེར་བ། བླ་མ་ཁ་ཤས་ལ་དངོས་གནས་དྲང་གནས་ཡི་དམ་གྱི་ཅིག་མ་དག་སྣང་ཡོང་མཁན། ཡང་ལས་རྟགས་དབང་གིས་ཨ་ནི་དགོས་པ་རྒྱུ་མཚན་དབང་གིས་དེ་འདྲའི་ད་ཅིག་གནང་དགོས་ཡ་མང་པོ་ཡོང་གི་རེད་ཟེར་བ། དཔེར་ན་དག་སྣང་དབང་གིས་ཨ་ནི་དེ་འདྲའི་གི་ཅིག་ཡི་དམ་དེ་གི་ཨ་ནི་ཞལ་འདོན་གསུང་ཡ་དབྱངས་འདི་འདྲའི་ཅིག་ཡང་འཐེན་དགོས་ཡ། ཨ་ནི་ཕྱག་མཚན་འདི་འདྲའི་གི་ཡང་ཅིག་གནང་སྟངས་འདི་འདྲའི་དག་སྣང་ཅིག་དངོས་སུ་དག་སྣང་གཉིད་ལམ་འདྲ་བོ་ཅིག་ལ་དེ་འདྲ་དག་སྣང་ཡོང་ནས་ཨ་ནི་བླ་མ་དེ་གི་དངོས་གནས་དྲང་གནས་འདི་འདྲའི་གནང་ཡ། ཡང་ཁ་ཤས་ཀྱི་བླ་མ་ལས་རྟགས་ཁ་ཤས་ཀྱི་དགོས་པ་རྒྱུ་མཚན་དབང་གིས་འདི་བྱས་ན་དངོས་གནས་གདུལ་བྱ་ལ་མ་འོངས་པ་ལ་འདི་ཕན་ས་རེད། འདི་འདྲའི་ཅིག་ཕྱག་མཚན་འདི་འདྲའི་བྱས་ན་འདི་འདྲའི་ཕན་ས་རེད། ཡང་འདི་འདྲའི་གི་དགོས་པ་རྒྱུ་མཚན་བྱས་ནས་འདི་འདྲ་གནང་མཁན་མང་པོ་ཡོད་རེད་ཟེར་བླ་མ། ད་འདི་ནས་ཡི་གེ་བརྒྱད་ཀྱི་མཚོན་དོན་དེ་ཨ་ནི་ག་རེ་མཚོན་དགོས་ཟེར་ན་ཨ་ནི་ཡུམ་བཞི་དང་ཨ་ནི་ནོར་རྒྱུན་མ་སོགས་བཞི་ལྷ་མོ་བརྒྱད་མཚོན་དགོས་རེད་ཟེར། ཡི་གེ་བརྒྱད་ཀྱི་རེད་བ། ད་དངོས་གནས་བྱས་པ་ཡིན་ན་འདི་ཤེས་རབ་མ་ཞེས། ཨ་ནི་ཤེས་རབ་མ་གི་ཞལ་རས་འདུག་བ། འདི་གི་བ་ཁ་ཐུག་དེ་ལ་ཨ་ནི་ཡི་གེ་ག་རེ་འཁེལ་དགོས་ཟེར་ན། ཨ་ནི་ཡི་གེ་བམ། བམ་ཅིག་བྱས། བམ་ཅིག་བམ་འཁེལ་དགོས་རེད། བམ་འདི་གི་ཁ་ཐུག་དེ་ལ་མ་གི་རྡོ་རྗེ་ར་བ་དྲ་བ་དྲ་ཕྱེད་བརྒྱད་ཡོད་རེད། འདི་ཁ་ཐུག་དེ་ལ་ཨ་ནི་རྣམ་སྣང་གི་ཕྱག་མཚན་འཁོར་ལོ། འོ་དེ་འདྲའི་དངོས་གནས་བྱས་ན་འདི་འདྲའི་འཁེལ་དགོས་ས་རེད་ཟེར་བ། ད་འདི་ནས་ཀྱི་ཡི་གེ་ཁ་ཐུག་ཡི་གེ་དང་པོ་འདི་ཤར་དུ་བམ་བྱས། བམ་འདི་གི་ཨ་ནི་སཾ་སྐྲྀཏ་སྐད་ལ་ཨ་ནི་ལོག་སྦྱར་ན། ག་རེ་མཚོན་དགོས་ཟེར་ན་ཨ་ནི་ལྷ་མོ་བརྒྱད་ཀྱི་ནང་ནས་ཀྱི་ད་ཡུམ་བཞི་གི་ནང་ནས་ཀྱི་སྤྱན་མ། སྤྱན་མ་ཟེར་དུས་སྒང་ལ་ཕྱག་མཚན་འདི་ལ་མིག་ཅིག་ཡོད་རེད་ཟེར། སྤྱན་མ་ཟེར་རོ། འདི་མཚོན་དགོས་ཟེར་རེད། Okay. འོ་འདི་བྱས། ད་ཤར་བྱས། ཤར་རོ། ད་ཤར་ལྷོར་ཟེར་བ་ཁོ་གཉིས་མཚམས་དེ་ལ་ཨ་ནི་བམ། ཡི་གེ་བམ་བྱས། ཨ་ནི་སཾ་སྐྲྀཏ་སྐད་ལ་བ་སུ་དྷ་ར། བ་སུ་དྷ་རི་ནི་ཟེར། ཨ་ནི་ནོར་རྒྱུན་མ། ལྷ་མོ་ནོར་རྒྱུན་མ་མཚོན་གྱི་ཡོད་ས་རེད། མཚོན་གྱི་འདུག་ཨ་ཟེར་བ། ཁྱམས། ཡམ། Okay. ཤར་ལྷོར་བམ། Yeah. ཤར་ལྷོ་ཁྱམས། ལ། བམ་བམ། ཤར་ལྷོར་བམ། བ་སུ་དྷ་རི། Yeah. Okay. ད་འདི་ནས་ལྷོར། ལྷོར་འདུག་ཨ། ལྷོར། མམ་བྱས། ཡི་གེ་མམ། མམ་བྱས། ད་སཾ་སྐྲྀཏ་ལ་མ་མ་ཀི། མ་མ་ཀི་བྱས། ད་མ་མ་ཀི་བྱས་རེད་བ། ཨ་ནི་བདག་ཉིད་མ་དང་བསྙེན་མ་ཟེར་བ། ལྷ་མོ་བསྙེན་མ་དང་ལྷ་མོ་བདག་ཉིད་མ། མ་མ་ཀི་ཟེར་འདི་མཚོན་དགོས་ཟེར་བ། དེ་ད་ལྷོ་ནུབ། ལྷོ་དང་ནུབ་ཀྱི་མཚམས་ལྷོ་ནུབ་ཏུ་ད་འདི་མཚམས་དེ་ལ་ཨ་ནི་ཀ་ཙིཏྟ། ཙིཏྟ་ཟེར་བ། ཡི་གེ་ཙིཏྟ་བྱས། ཙུནྡ་ཟེར་བ། ད་ཙུནྡ་སཾ་སྐྲྀཏ་ཙུནྡ་བྱས། སྐུལ་བྱེད་མ། ལྷ་མོ་སྐུལ་བྱེད་མ། འདི་མཚོན་གྱི་འདུག་བ། ད་ལྔ་པ་འདི་འདུག་ཟེར། ད་དཔེ་དེབ། ཤར་ནས་བརྩིས་པའི་དཔེ་དེབ། པདྨ་ཟླ་བ་ལྔ་པ་འདི་གི་ནང་ལ་ཡི་གེ་གཅིག་ཡི་གེ་ག་རེ་ཟེར་ན། ཨ་ནི་ནུབ་ཏུ་པཾ། ནུབ་ཏུ་པཾ་བྱས། ཨ་ནི་སཾ་སྐྲྀཏ་སྐད་ལ་འདི་ག་ལ་ཟེར་ན། པ་ན་ན། པ་ན། ག་ས་པ་ན་དྷ་ར་ཝ་སི་ནི་ཟེར་བ། གོས་དཀར་མོ་མཚོན་གྱི་འདུག་ལྷ་མོ་གོས་དཀར་མོ། ད་དྲུག་པ་རེད། པད་འདབ་དྲུག་པ་འདི་ག་ལ་ཡི་གེ་འདི་གི་ཡི་གེ་ག་རེ་ཟེར་ན་ནུབ་བྱང་དུ་ཡི་གེ་དཔེ་ཟེར་བི་ཟེར་བི། ཡི་གེ་བི་བྱས། སཾ་སྐྲྀཏ་ལ་ཨ་ནི་བི་ཀུ་ཊ་ལ་འདུག་ཁྲོ་གཉེར་ཅན་མ། ལྷ་མོ་ཁྲོ་གཉེར་ཅན་མ་བི་ཀུ་ཊ། གོས་དཀར་མོ་བྱས། ད་འདི་ནས་ཀྱི་བདུན་པ་དེ་བྱང་དུ་ཏཾ། ཡི་གེ་ཏཾ་ཡིག་འདུག་བ། ཏཾ་ཟེར་དུས་ག་ལ་ཏ། སཾ་སྐྲྀཏ་ལ་ཏཱ་ར་སྒྲོལ་མ། ལྷ་མོ་སྒྲོལ་མ། སྒྲོལ་མ་མཚོན་གྱི་འདུག་བ། Okay. To the north, we have the syllable tam, TAM, for Tara. ད་བརྒྱད་པ་དེ་ལ་བྱང་ཤར་དུ་ཡི་གེ་མཾ། མ་བྱས་ཀླད་ཀོར་བྱས་མཾ་བྱས། ཨ་ནི་ག་རེ་ཟེར་ན། མ་ཎི་ལི་ཕྲེང་བ། ཕྲེང་བ། ལྷ་མོ་ཕྲེང་བ་མཚོན་གྱི་འདུག་བ། ཕྲེང་བ་མ། འོ་འདི་མཚོན་བྱེད་གཅིག་ལ། ད་ལྟ་འདི་གཞུང་འདི་གཅིག་བྱས་རེད་བ། མཚོན་བྱེད་གཅིག་ལ་ད་ལྟ་འདི་ཡང་གཞུང་གཞན་མ་ཅིག་ནང་ལ་ག་རེ་གསུངས་ཡོད་ཟེར་ན། འཁོར་བའི་སྟེང་གི་པདྨ་འདབ་མ་བརྒྱད་ལ། ལྷ་མོ་བརྒྱད་ཀྱི་ས་བོན། ད་ད་ལྟ་གང་ག་ལྷ་མོ་བརྒྱད་ཀྱི་ས་བོན་བྱས་རེད་བ། ཡི་གེ་དུ་ས་བོན་རེད་བ། ས་བོན་ལྷོ་ནས་བརྩམས་ཏེ་ནུབ་ཏུ་བསྐོར་ལ་ས། ཨ་ནི་ལྷོ་རུ་ཏཾ། ཡི་གེ་ཏཾ་ཡིག་བྱས། ད་པདྨ་ཡི་གེ་ནང་ལ་ཏཾ་ཡིག་འདུག་བ། ལྷོ་རུ་ཏཾ་བྱས། ཨ་ནི་ནུབ་ཏུ་བཾ་བྱས། བྱང་དུ་མཾ་བྱས། ཤར་དུ་ཏེ་ཟེར། འོ་དེ་རྒྱུད་སོ་སོ་ཡང་ཏོག་ཙམ་མི་འདྲ་བ་འདུག་ཟེར་བ། འོ་དེ་མཁྱེན་པ་བྱེད་རོགས་ཡང་། Okay. ད་ལྷ་མོ་བརྒྱད། དཔེར་ན། ཡི་གེ་བརྒྱད་དེ་གི་ཡི་གེ་བརྒྱད་དེ་ཡི་གེ་བཾ་བྱས། ད་ལྟ་ཁྱེད་ཞུ་མི་དགོས་ཟེར་བ། དཔེར་ན་པདྨ་བརྒྱད་ཀྱི་ནང་ལ་ཡི་གེ་བརྒྱད་དེ་གི་ཨ་ནི་ཡུམ་བཞི་དང་ཨ་ནི་ནོར་རྒྱུན་མ་བཞི་སོགས་ཨ་ནི་ལྷ་མོ་བརྒྱད་མཚོན་པ་རེད། དེ་འདྲའི་ལྷ་མོ་བཞི་དེ་ཡང་ཨ་ནི་བདེ་སྟོང་ཡེ་ཤེས་ཀྱི་རྣམ་འཕྲུལ་ཡིན་པ་རེད་བ། བདེ་སྟོང་ཡེ་ཤེས་རྣམ་འཕྲུལ་ཡིན་པ། བདེ་སྟོང་གི་ཡེ་ཤེས་ཀྱི་ད་ཅི་རྣམ་པ་ཤར་བ་དང་གཟུང་རྣམ་ལྷར་ཤར་བ་བདེ་སྟོང་ཡེ་ཤེས་ཀྱི་རྣམ་འཕྲུལ་ཡིན་པ་ཞེས་གོ་བ་མ་གཏོགས་འདི་ལྷ་མོ་བརྒྱད་དེ་ག་ཟེར་དཀྱུས་མ་འདྲ་བོ་ཅིག་དགོངས་པ་བཞེས་ཡ་ཡོད་མ་རེད་ཟེར་བ། འོ་དེ་བྱས། ད་དེ་ནས་ཀྱི་པདྨ་བརྒྱད་ཀྱི་ཡི་གེ་བརྒྱད་ཀྱི་མཚོན་དོན་ཚར་བ། ད་དེ་བ་ལ་རྡོ་རྗེ་ར་བ་འདུག་བ། རྡོ་རྗེ་དེ་འདུག་རྡོ་རྗེ་ཆུང་ཆུང་དེ། རྡོ་རྗེ་དེ་བ་ལ་ཨ་ནི་ཆུ་སྲིན་བྱས། ནམ་རྒྱུན་ཆུ་སྲིན་ཟེར་དུས་སྒང་ལ་དགོན་པ་དང་ག་བ་ཡིན་ན་ཅིག་ཁོ་ཆུ་སྲིན་ནམ་རྒྱུན་བྲིས་ཀྱི་འདུག་བ། ཨ་ནི་ཆུ་སྲིན་ཁ་དེ་ནས་དྲ་བ་དྲ་ཕྱེད། དྲ་བ་དྲ་ཕྱེད་མར་སྟོན་པ་བྱས། འདི་འདྲའི་བར་དུ་དེ་ལ་སྟོང་ཆ་བརྒྱད་ཡོད་རེད་ཟེར་བ། སྟོང་ཆ་བརྒྱད། དེ་འདྲའི་སྟོང་ཆ་བརྒྱད་དེ་སྟོང་ཆ་བརྒྱད་ཀྱི་ནང་དེ་ལ། ཨ་ནི། ད་འདི་འདིར་བཞག་ངའི་དྲིལ་བུ་དེ་རྡོ་རྗེ་སེམས་དཔའི་དྲིལ་བུ་རེད་བཞག་ཟེར་བ། སྟོང་ཆ་བརྒྱད་ཀྱི་ནང་ལོགས་ཆ་ཚང་ལ་རྡོ་རྗེ་རེད་བཞག་འདི་རྡོ་རྗེ་སེམས་དཔའི་དྲིལ་བུ་རེད་བཞག་ཟེར་བ། ད་སྟོང་ཆ་བརྒྱད་ཆ་ཚང་ལ་རྡོ་རྗེ་ཡོད་ན། འདི་རྡོ་རྗེ་དེ་ཁ་སང་དྲིལ་བུ་ལ་དབྱེ་ན་རྡོ་རྗེ་སེམས་དཔའི་དྲིལ་བུ། དེ་བཞིན་གཤེགས་པའི་དྲིལ་བུ། དཔའ་བོའི་དྲིལ་བུ་གསུམ་གྱི་ནང་ནས་ཨ་ནི་རྡོ་རྗེ་སེམས་དཔའི་དྲིལ་བུ་རེད། ཁྱེད་རང་ཚོ་གིས་ད་དྲིལ་བུ་ལ་གཟིགས་ཟེར་བྱས་ན་ག་རེ་འདུག་ཟེར་བ། རྡོ་རྗེ་ཚང་མ་ལ་རྡོ་རྗེ་འདུག་ཡང་འཁོར་ལོ་དང་རིན་པོ་ཆེ་དང་པདྨ་འདི་འདྲ་འདུག་འདོད་ཅིག་ཞུ་དང་། འོ་དེ་གཟིགས་ཟེར་བྱས་རེད་བ། ད་ད་ལྟ་དེ། འདི་བརྒྱད་དེ་རེད་བ། འདི་བརྒྱད་དེ་ལ་ཨ་ནི་ས་བོན། ས་བོན་ད་མི་འདྲ་བ་བརྒྱད་ཡོད་རེད་ཟེར་བ། འདི་བརྒྱད་དེ་འདུག་བ། བརྒྱད་དེ་ལ་ས་བོན་མི་འདྲ་བ་བརྒྱད། བརྒྱད་དེ་གིས་ག་རེ་མཚོན་གྱི་རེད་ཟེར་ན། ཨ་ནི་གཤེགས་པ་བཞི་དང་གཤེགས་མ་བཞི། གཤེགས་པ་བཞི་ཟེར་ན་ཨ་ནི་ཡུམ་རེད། ཡབ་རེད། ཡབ། ཡབ་བྱས། ཡབ་བྱས། ཨ་ནི་གཤེགས་མ་ཟེར་ན་ཡུམ་བཞི། འོ་དེ་བརྒྱད་མཚོན་གྱི་རེད་ཟེར་བ། Okay, so ད་ད་ལྟ་འདི། རྡོ་རྗེ་དྲིལ་བུ་འདི་གི་འདི་ཡུམ་ཞིག་འདུག་བ། ད་ལྟ་འདི་ལྷ་མོ་གི་པར་འདུག་བ། འདི་ཁ་ཐུག་དེ་ལ་ཨ་ནི་ ད་ཅི་འཁོར་ལོ་འཁྱེར་དགོས་རེད། ཤར་སོ་སོ་སྒྲུབ་པ་པོ་རང་ཉིད་ཤར་བརྩི་དགོས་རེད་ཟེར་བ། ད་འདི་ནས་ཀྱི་འཁོར་ལོ་ཡོད་ན། འདི་ཆུ་སྲིན་གྱི་སྟོང་ཆ་འདི་ན་འཁོར་ལོ་ཡོད་ན། ཤར་དུ་འཁོར་ལོ་ཡོད། ཤར་འཁོར་ལོ་ཡོད་ན་ག་རེ་མཚོན་ཟེར་ན། ཨ་ནི་རྒྱལ་བ་རྣམ་སྣང་། རྣམ་སྣང་མཚོན་དགོས་རེད་ཟེར་བ། དཔེར་ན། སངས་རྒྱས་རྣམ་སྣང་གི་ཕྱག་འདི་ན་ཨ་ནི་མཚོན་དོན་ཁོའི་ད་ག་རེ་ཟེར་ཕྱག་མཚན་འདི་ལ་འཁོར་ལོ་བསྣམས་བསྡད་རེད་ཟེར་བ། So ད་ལྷོ་འདི་ལ། དཔེར་ན་རིན་པོ་ཆེ། ནོར་བུ་རིན་པོ་ཆེ་རེད་བ། དྲིལ་བུ་འདིར་ད་འདི་ཁོའི་མཚོན་དོན། དང་པོ་ལ་འཁོར་ལོ་ཚ་ཚ་འཁོར་ལོ་འདི་གི་ཨ་ནི་སངས་རྒྱས་རྣམ་སྣང་གི་མཚོན་དོན་བྱེད། མཚོན་དོན་བྱེད། ད་འདི་ནས་དྲིལ་བུ་འདི་གི་འདི་ཆུ་སྲིན་སྤར་ཁུ་བརྒྱད་འདུག་བ། དང་པོ་ཚ་བ་བྱེད། ད་གཉིས་པ་འདི་ལ། གཉིས་པ་འདི་ལ་ལྷོ་རིན་འབྱུང་ཟེར་བ། རིན་པོ་ཆེ་པདྨ། པདྨ་མ་རིན་པོ་ཆེ་ནོར་བུ། ནོར་བུ་འདི་འདྲ་གི་ཡོད་ན། ག་རེ་མཚོན་དགོས་རེད་ཟེར་ན། ཨ་ནི་རིན་འབྱུང་མཚོན་དགོས་རེད་ཟེར་བ། འོ་ཡ། ད་འདི་ནས་ཀྱི་གསུམ་པ། ཆུ་སྲིན་འདི་སྟོང་ཆ་འདི་ལ། མེ་ཏོག་པདྨ་ཡོད་ན་མེ་ཏོག་པདྨ་དམར་པོ། ད་ནམ་རྒྱུན་དམར་པོ་གསུང་མཁན་འདུག་རེད་བ། མེ་ཏོག་པདྨ་དམར་པོ་འདྲ་བོ་ཅིག་ད་དམར་པོ་འདི་ན་དམར་པོ་གང་ཡང་ཡོད་མ་རེད། ཡོད་ནག་པོ་རེད་བ། ཁོ་འདི་པའི་དྲིལ་བུ་ཁོ་རང་པའི་ནག་པོ་རྐྱང་རེད་བ། ད་ཅི་ད་མཚོན་དོན་འདི་ལ་མེ་ཏོག་པདྨ་ཡོད་ན། ཨ་ནི་ག་རེ། རྒྱལ་བ་འོད་དཔག་མེད། རྒྱལ་བ་འོད་དཔག་མེད་ཀྱི་ཕྱག་མཚན་དེ་མེ་ཏོག་པདྨ། རྒྱལ་བ་འོད་དཔག་མེད་ཀྱི་ད་ཕྱག་དེ་གི་མེ་ཏོག་པདྨ་བསྣམས་ཡོད་རེད་བ། ནུབ་དེ་ནུབ་ཟེར་ཡིན་དམར་པོ་རེད་བ། འོ་དེ་མཚོན་དོན་འོད་དཔག་མེད་མཚོན་དོན་རེད་ཟེར་བ། Okay. ད་འདི་ནས་ཀྱི་ནི་དཔེར་ན་འདི་འདྲའི་གི་ནང་ལ་རལ་གྲི་ཅིག་ཡོད་པ་ཡིན་ན་རལ་གྲི། རལ་གྲི་དེ་གི་ཨ་ནི་རྒྱལ་བ་དོན་གྲུབ། ཨ་ནི་དོན་གྲུབ་མཚོན་དོན་རེད་ཟེར་བ། དོན་གྲུབ་མཚོན་དོན། རྒྱལ་བ་དོན་གྲུབ་ཀྱི་ཁོ་རང་ཡང་ཕྱག་མཚན་དེ་ལ་རལ་གྲི་ཡོད་རེད། དེ་མཚོན་དོན་རེད་ཟེར་བ། ད་དེ་མཚོན་དོན། དཔེར་ན་གཤེགས་པ་བཞི་ཟེར་བ། ཡབ་བཞི། གཤེགས་པ་བཞི་ཟེར་བ། མི་བསྐྱོད་པ་བརྩི་གི་མ་རེད། མི་བསྐྱོད་པ་ད་གཙོ་བོ་འདྲ་བོ་ཅིག་མིན། རྒྱལ་བ་རྡོ་རྗེ་འཆང་གཙོ་བོ་ཡིན། ཡབ་ཡུམ་ད་ཁོ་གཙོ་བོ་རེད་བ་ཟེར་བ། ད་དེ་ནས་ཀྱི་མཚམས་བཞི། མཚམས་བཞི་དེ་ལ། དཔེར་ན། ཤར་དང་ལྷོ་ཡི་མཚམས་དེ་ལ། ཨ་ནི་སྤྱན་མ་བྱེད་སྤྱན། མིག་ཅིག་ད་མཚོན་དོན་རེད་བ། མིག་ཅིག་ཡོད་ན་མིག་དེ་ག་རེ་མཚོན་དགོས་རེད་ཟེར་ན། ཨ་ནི་སངས་རྒྱས་སྤྱན་མ་མཚོན་དགོས་རེད་ཟེར་བ། ད་དེ་ནས་ལྷོ་ནུབ། ལྷོ་དང་ནུབ་ཀྱི་མཚམས་དེ་ལ། འདི་མཚམས་དེ་ལ་ཨ་ནི་རྡོ་རྗེ་ཡོད་ན་རེད་བ། རྡོ་རྗེ་ཡོད་ན་ཨ་ནི་རྡོ་རྗེ་འདི་གིས་ག་རེ་མཚོན་དགོས་རེད་ཟེར་ན། ཨ་ནི་ཡུམ་མཱ་མ་ཀཱི། ཡུམ་མཱ་མ་ཀཱི་མཚོན་དགོས་རེད་ཟེར་བ། མཱ་མ་ཀཱི་རེད་སོང་། ད་ནུབ་བྱང་། ནུབ་དང་བྱང་གི། དཔེར་ན་ཁོ་གཉིས་ནུབ་བྱང་རེད། ནུབ་བྱང་དེ་ལ་ཨ་ནི་ཅིག་མེ་ཏོག་ཨུཏྤ་ལི། མེ་ཏོག་ཨུཏྤ་ལི་ད་དེ་དྲིལ་བུ་བསམ་བཏང་བ་ད། མེ་ཏོག་ཨུཏྤ་ལི་ཡོད་ན་འདི་ག་རེ་མཚོན་དགོས་རེད་ཟེར་ན། ཨ་ནི་གོས་དཀར་མོ། ཨ་ནི་ཡུམ་གོས་དཀར་མོ་མཚོན་དགོས་རེད་ཟེར་བ། ད་བྱང་ཤར་འདི་ལ་སྣ་ཚོགས་རྡོ་རྗེ། སྣ་ཚོགས་རྡོ་རྗེ་ཡོད་ན་འདི་གིས་ག་རེ་མཚོན། ཨ་ནི་སྒྲོལ་མ་མཚོན་དགོས་རེད། ད་དེ་འདྲའི་གི་མཚན་མ་བརྒྱད། མཚན་མ་བརྒྱད་ཡོད་མཁན་ཨ་ནི་འཁོར་ལོ་བྱས། ཨ་ནི་ནོར་བུ་རིན་པོ་ཆེ་བྱས། པདྨ་བྱས། རལ་གྲི་བྱས། ཨ་ནི་སྤྱན་མ་ཟེར་མིག་བྱས། རྡོ་རྗེ་བྱས། མེ་ཏོག་ཨུཏྤ་ལི། ཨ་ནི་སྣ་ཚོགས་རྡོ་རྗེ་འདི་ཉིད་ཡོད་མཁན་ད། འདི་སྟོང་ཆ་འདི་ལ་འདི་འདྲའི་བརྒྱད་ཅིག་ཡོད་མཁན་ཡོད་ན། དེ་འདྲའི་དྲིལ་བུ་དེ་ག་རེ་ཟེར་ན་ཨ་ནི་དེ་བཞིན་གཤེགས་པའི་དྲིལ་བུ་ཞུ་དགོས་རེད། འོ་འདི་བྱས། ད་ད་ལྟ། གཤེགས་པ་བཞི་དང་གཤེགས་མ་བཞི་འདུག་ཨ་ཟེར་བ། འདི་འདྲའི་གི་ད། དཔེར་ན་རྣམ་སྣང་གི། རྒྱལ་བ་རྣམ་སྣང་གི་ཡུམ་དེ་སྤྱན་མ་བྱས། དཔེར་ན་དེ་བཞིན་གཤེགས་པ་རིན་འབྱུང་གི་ཡུམ་དེ་ཨ་ནི་མཱ་མ་ཀཱི་བྱས། འོད་དཔག་མེད་ཡུམ་དེ་ཨ་ནི་གོས་དཀར་མོ་བྱས། ཨ་ནི་དོན་གྲུབ་ཀྱི་ཡུམ་དེ་ཨ་ནི་སྒྲོལ་མ་བྱས། ཁོང་ཚོ་ད་ཡབ་ཡུམ་འདུག་སེ་མ་རེད། གསང་སྔགས་སྐོར་ལ་ཡབ་ཡུམ་འདུག་འགྲོ་སྟངས་འདུག་སེ་རེད་ཟེར་བ། ད་འདི་ད་ལྟ་ཕྱག་མཚན་བརྒྱད་ཀ། ཕྱག་མཚན་བརྒྱད་ཀ་འདི་འཁོར་ལོ་དང་ཕྱག་བརྒྱད་ཀ་ཡོད་ན་ཨ་ནི་དེ་བཞིན་གཤེགས་པའི་དྲིལ་བུ་ཟེར་བ། ད་འདི་ནི་ཆུ་སྲིན་གྱི་དེ་སྟོང་ཆ་བརྒྱད་དེ་ལ་འཁོར་ལོ་གཅིག་པོ་ཡོད་ན། འཁོར་ལོ་གཅིག་པོ་ཡོད་ན་རྣམ་སྣང་གི་དྲིལ་བུ། ཨ་ནི་ཡང་ནོར་བུ་རིན་པོ་ཆེ་གཅིག་པོ་ཡོད་ན་ཨ་ནི་རིན་འབྱུང་གི་དྲིལ་བུ། པདྨ་གཅིག་པོ་ཡོད་ན་པདྨ་བརྒྱད་ཡོད་ན་འོད་དཔག་མེད་དྲིལ་བུ། འོ་དེ་འདྲའི། ཨ་ནི་རལ་གྲི་གཅིག་པོ་ཡོད་ན་ཨ་ནི་དོན་གྲུབ་ཀྱི་དྲིལ་བུ། དེ་འདྲའི་ཡང་མཚན་བཏགས་དགོས་རེད་ཟེར་བ། འོ་ཞེས། ད་དེ་ནས་ཀྱི་དྲིལ་བུ་གི་ལྕེ་ཟེར་ལབ་པ་དེ། ལྕགས་འདུག་བ། ལྕགས་ནང་ལོགས་ལྕགས་ཟེར་བ། འདི་ལ་དྲིལ་བུ་གི་ལྕེ་ཟེར་བ། དེ་འདྲའི་དྲིལ་བུ་ལྕེ་དེ་ལ་དངོས་གནས་བྱས་པ་ཡིན་ན་ཨ་ནི་ཟུར་བརྒྱད། ཁོ་རང་མཚོན་དོན་བྱས་པ་ཡིན་ན་ ཨ་ནི་ཟུར་བརྒྱད་དགོས་ཀྱི་རེད་ཟེར་བ། ད་དེ་ཚོ་ལ་སྤྱིར་བཏང་ནས་ད་ཟུར་བརྒྱད་མི་འདུག་ཟུར་བརྒྱད། ཟུར་བརྒྱད་ཀྱིས་ག་རེ་མཚོན་གྱི་རེད་ཟེར་ན། ཨ་ནི་ཅིག་སྙིང་གའི་ནང་གི་རྩ་འདབ་བརྒྱད། རྩ་འདབ་བརྒྱད་མཚོན་གྱི་རེད་ཟེར་དེ་འདྲ་གསུང་གི་འདུག་བ་ཟེར་བ། ད་དེ་ནས་ཀྱི་དྲིལ་བུ་གི་ལྕེ་ཁོ་རང་གི་ཨ་ནི་ག་རེ། མཁའ་འགྲོ་འདོད་རྔམ་ཟེར་ལ་ཞིག་གསུངས་འདུག་ཨ་ནི་རེད་བ། ད་འདི་གསང་སྔགས་སྐོར་ལ་དཔེ་མི་སྲིད་ད་ཟབ་པ་རྒྱ་ཆེ་པོ་ཞེ་པོ་ཅིག་ཞུ་ཡ་ཡོད་ས་རེད། ད་ཡག་པོ་ཡོང་ཡ་མི་འདུག་རེད་བ། འདི་མཚོན་གྱི་རེད་གསུངས་འདུག་བ། ཨོ་ཁེ། འོ་འདི་བྱས། ད་དྲིལ་བུ་ལ་དཔེར་ན་རྡོ་རྗེ་གཅིག་པོ་ཡོད་ན། འདི་ཆུ་སྲིན་གྱི་འདི་སྤར་བུ་བརྒྱད་ལ་རྡོ་རྗེ་གཅིག་པོ་ཡོད་ན། ཨ་ནི་རྡོ་རྗེ་སེམས་དཔའི་དྲིལ་བུ་བྱེད། ད་ད་ལྟ་མཚན་མ་བརྒྱད་ཡོད་ན་དེ་བཞིན་གཤེགས་པའི་དྲིལ་བུ་བྱེད་རེད་བ། དེ་བཞིན་གཤེགས་པའི་དྲིལ་བུ་བྱེད། འཁོར་ལོ་གཅིག་པོ་ཡོད་ན་ད་དེ་འདི་རྒྱལ་བ་རིགས་དཔེར་ན་འོ་ག་ས་རྣམ་སྣང་གི་དྲིལ་བུ་འདི་ཞུས་ས་ཡིན་པ། ད་དེ་ནས་ཡང་དྲིལ་བུ་འདི་ལ་ག་ས་དཔའ་བོའི་དྲིལ་བུ་ཟེར་བ། དཔའ་བོའི་དྲིལ་བུ་ཟེར་བ། དཔའ་བོའི་དྲིལ་བུ་འདི་གསུངས་ད་དེ། པདྨ་དང་དྲ་བ་དྲ་ཕྱེད་ཀྱི་རྒྱན་མེད་པའི་འཇམ་དྲིལ། དཔའ་བོའི་དྲིལ་བུ་ཟེར་མཁན་དེ་ལ། འདི་པདྨ་དང་། ཨ་ནི་ག་རེ། འདི་པདྨ་དེ་མེད་པ་བྱེད། ཨ་ནི་འདི་གི་འདི་ཚོ་ཚང་མ་འདི་མེད་རྒྱུ་དེ་ལ། ཨ་ནི་འཇམ་དྲིལ། དྲིལ་བུ་འཇམ་པོ་དེ་ལ་ཨ་ནི་དཔའ་བོའི་དྲིལ་བུ་རེད། འདི་འདྲས་ཞུ་གི་འདུག་ཨ་ཟེར་བ། ད་རྡོར་དྲིལ་གྱི་མཚོན་དོན་དེ་ལ་བླ་མ་མཁས་པ་ད་ཅིག་འདྲ་མི་འདྲ་གི་བལྟས་ཏེ་གསུང་ཚུལ་བལྟས་མི་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་ད་དེ་ཚོ་གང་ག་འགྲིག་པ་རེད་ཟེར་བ། ཁོ་བལྟས་ཚེ་མི་འདྲ་མི་འདྲ་མ་གཏོགས་གང་གས་ཀྱི་འགྲིག་བསྡད་མཁན་མ་གཏོགས་མི་འགྲིག་པ་གང་ཡང་ཡོད་མ་རེད་ཟེར་བ། ཡང་རྣམ་པ་ཚོ་ཕར་ཕེབས་དུས་གང་འདི་ག་རེད་ཟེར་འདི་མ་རེད། ཨོ་ཕ་གི་དེ་ནོར་ཡིན་ས་རེད། ཡང་ཕར་ཕྱོགས་དེ་འདི་ག་རེད། ཕར་ཕྱོགས་ལ་ཨོ་ཕར་ཕྱོགས་ནོར་ཡིན་ས་རེད། ཡང་འདི་འདྲས་ཀྱི་དགོངས་པ་ཡོང་སྲིད་ཀྱི་རེད་ཟེར་བ། ཁོ་བླ་མ་སོ་སོ་གི་ཐུགས་ཀྱི་དོན་ཅི་ཞུས་ཡོང་པ། དག་སྣང་། ཨ་ནི་ལས་དག་འདྲ་མི་འདྲ་གི་བླ་མ་མཁས་པའི་དབང་པོ་སོ་སོ་ཅིག་པ་ཅིག་གདུལ་བྱ་ལ་ཕན་ཆེད་དུ་འདྲ་མི་འདྲ་ཡོང་གི་རེད། འདི་ཚོ་གང་ག་དག་པ་ཤེས་ཀྱི་མ་དག་པ་ཅིག་ཡོད་མ་རེད་ཟེར་བ། ད་ཡང་ཅིག་གསུང་ཚུལ་གཅིག་ལ། ད་ལྟ་དྲིལ་བུ་འདི་གི་འདི་ར་ལྔ་ཞིག་འདུག་ར་ལྔ་འདི་གི་འོག་འདི་ལ་ཨ་ནི་པདྨ་བྱས། འདིའི་སྒང་ལ་ཨ་ནི་ཟླ་བའི་གདན། ད་ལྟ་ཟླ་བའི་གདན་བྱས། ད་འདི་ཟླ་བའི་གདན་ཅིག་ཡོང་རོགས་ཟེར་བ། ད་ལྟ་ན་ཡང་མཁས་པ་མང་མཁས་པ་ཅིག་འདུག་ཕྱག་དཔེ་ཅིག་འདི་ནང་ལ། ཉི་མའི་གདན། རྫོགས་རིམ་ལ་སྦྱར་བ་ཡིན་ན་ཨ་ནི་ཉི་མའི་གདན། ཉི་མའི་གདན་འདི་གིས་ག་རེ་མཚོན་གྱི་ཟེར་ན་ཨ་ནི་གཏུམ་མོ་འབར་བ། ད་གསང་སྔགས་སྐོར་ལ་གཏུམ་མོ་ཟེར་མཁན་འདི། དཔེར་ན་བྱང་སེམས་ཞུ་ཡག་གི་གཏུམ་མོ་འབར་བ་ཞུ་བ། གཏུམ་མོ་འབར་བ་མཚོན་གྱི་རེད། ཡང་འདི་འདྲས་ཅིག་གསུངས་ཤག་ད་གསུང་ཁོ་མཚོན་དོན་འདྲ་མི་འདྲ་ཡོད་ས་རེད་ལ་ཟེར་བ། སོ་སོ་མཚོན་ཐུབ་ན། ད་ང་རང་ཚོ་དགོས་ཡ་ག་རེ་ཟེར་ན། རྩ་བའི་གི་རྡོར་དྲིལ་ཟེར་མཁན་ཁོ་མཚན་ཉིད་ཚང་བ་ཞིག་བྱས། ཨ་ནི་དེ་འདྲས་ཀྱི་ད་སོ་སོ་རྡོར་དྲིལ་དངོས་གནས་དྲང་མཚོན་དོན་འདི་ཚོ་དྲན་ནས་འདི་འདྲས་ཡོད་ན་ཨ་ནི་གཙང་སྦྲ་ཡག་པོ་བཞག་དགོས་ཡ། ཨ་ནི་རྡོར་དྲིལ་འདི་འདྲས་ཀྱི་ཕྱག་ཏུ་ལེན་པའི་སྐབས་ལ་ཨ་ནི་མཚོན་དོན་ཡག་པོ་ཅིག་ཕར་དྲན་ནས། དེ་འདྲས་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ལ་ཅིག་གསང་སྔགས་ཀྱི་ད་བག་ཆགས་ཡག་པོ་བཞག་གི་རེད་ཟེར་བ། ད་ད་ལྟ་དྲིལ་བུ་གི་ནང་ལ་ཆོས་འབྱུང་ཆོས་འབྱུང་ཆོས་འབྱུང་གྲུ་གསུམ་དེ། གྲུ་གསུམ་དེ་གི་ད་ང་རང་ཚོ་ནམ་རྒྱུན་དཀྱིལ་འཁོར་དང་ག་རེ་ཡིན་ནའི་གང་ག་ཆོས་འབྱུང་ནང་ནས་ཡ་བྱུང་བསྡད་རྒྱུ། ཨ་ནི་ཆོས་འབྱུང་དེ་གི་མཚོན་དོན་དེ་ལ་རྣམ་ཐར་སྒོ་གསུམ། ད་རྣམ་ཐར་སྒོ་གསུམ་མང་པོ་ཞུས་ན་ཇི་ཡོང་སྒོ་དྲུག་རྣམ་ཐར་སྒོ་གསུམ་བ། ཨ་ནི་ཅིག་རྣམ་པར་དག་པའི་སྒོ་སྟོང་པ་ཉིད། ཨ་ནི་མཚན་མ་མེད་པ་སྨོན་པ་མེད་པ། རྣམ་ཐར་སྒོ་གསུམ་མཚོན་དོན་དུ་ཅིག་འདི་འདྲས་གསུང་དགོས་རེད་ཟེར་བ། ད་ནམ་རྒྱུན་ང་ཚོ་དྲིལ་བུ་ཌཱ་རུ་གཉིས་ཀ་དཀྲོལ་མཁན་ཡིན་ན། ཨ་ནི་འདུག་ཌཱ་རུ་དེ་གཏུམ་མོ། གཏུམ་མོ་སྙིང་གའི་སྟེང་ནས་ཌཱ་རུ་དཀྲོལ་དགོས་ཡ་རེད་བ། ད་འདི་ང་ཚོ་དགེ་ལུགས་ཕྱོགས་ལ་ད། ཆོས་ལུགས་གཞན་མའི་ཕྱོགས་ཀྱི་འདུག་དཀྲོལ་གནང་གི་རེད། དེ་ཡང་དེ་གར་འགྲིག་ཡོད་རེད། ནོར་ཡོད་མ་རེད་ཟེར་བ། དེ་ནོར་ཡོད་མ་དེ་ག་དངོས་གནས་རེད། ཁོ་རང་ཚོ་འགྲིག་ཡོད་རེད། ང་ཚོ་དགེ་ལུགས་ཕྱོགས་ནས་ཀྱི་ཨ་ནི་ཌཱ་རུ་དེ་ལྟེ་བའི་དེ་ནས་དྲིལ་བུ་དེ་སྙིང་ག་ཁ་ཐུག་བྱས། ཨ་ནི་ཌཱ་རུ་དེ་ལྟེ་བའི་སྟེང་ནས་དཀྲོལ་ཡ་དེ་ཨ་ནི་གཏུམ་མོ། ཌཱ་རུ་དེ་གི་གཏུམ་མོ་མཚོན་དོན། དེ་འདྲས་ཀྱི་ཨ་ནི་ནང་ལོགས་གཏུམ་མོ་མར་མཚོན་དོན་བྱས་ནས་འདི་འདྲས་དཀྲོལ་ཡ་གཅིག་བྱས། ཨ་ནི་ཆོས་ལུགས་གཞན་མའི་གང་གི་འདུག་ཟེར་ཡང་ཁ་ཐུག་དཀྲོལ་གནང་འདུག་འདི་ཨ་ནི་ཞིང་སྐྱོང་ཕྱི་ནས་ཚུར་བསྡུ་ཡ། ཞིང་སྐྱོང་དུ་ཞིང་སྐྱོང་ལ་སོགས་པའི་ཚེ་དུ་ནང་ལ་འདི་དགོས་ཡ་འདི་འདྲས་ཀྱི་མཚོན་དོན་འདི་འདྲས་ཡོད་ས་རེད་ཟེར་བ། ལོ་ད་དེ་ག་དེ་ག་ཡིན་ཟེར་བ། ཨ་ནི་དྲི་བ་ཡོད་ན། དྲི་བ་འདུག་དྲི་བ་འདུག་ཨོ་ཁེ། སོ་སོ་ཉམས་ལེན། སོ་སོ་མི་ཚེ་རིང་ལ་རྡོ་རྗེ་དྲིལ་བུ་འདི་འདྲའི་བསྟེན་པ་ཡིན་ན། དེ་ནས་གལ་སྲིད་ཁོ་ཤི་སོང་ན། མི་འདི་ཤི་སོང་ན་རྡོ་རྗེ་དྲིལ་བུ་ད་ག་རེ་བྱེད་ས་རེད། ནང་མི་ག་རེ་རྡོ་རྗེ་དྲིལ་བུ་ག་རེ་བྱེད་ས་རེད། ལོ། ད་ཤི་ན་དེ་ཁོ་དམིགས་བསལ་རོ། རྡོ་རྗེ་དྲིལ་བུ་དངོས་གནས་དྲང་གནས་སོ་སོ་གི་ད་ནང་ནས་ཆོས་བྱེད་མཁན་མེད་ནས་གི་ད་ཁོ་ནང་གི་རྟེན་དུ་བཞག་ན་འགྲིག་གི་རེད། ཡང་ན་དགོན་པ་གྲྭ་ཚང་ལ་ཕུལ་བཞག་ན་འགྲིག་གི་རེད། དེ་སྐྱོན་ཡོད་མ་རེད་ཟེར་བ་ཁོ་རོ། ཡ། ཨོ་ཁེ། གསང་སྔགས་ལ་དངོས་གནས་དྲང་གནས་དེ་གསང་སྔགས་ལ་མོས་པ་ཡོད་མཁན་འདི་འདྲའི་ཡང་གཅིག་གོ་དོ་སྣང་ཡོད་ན་ཨ་ནི་ཁོ་སྤྲད་བཞག་ན་འགྲིག་གི་རེད་ཟེར་བ། རྡོ་རྗེ་དྲིལ་བུ་ཁྱོད་རང་ཉར་ཨ་ཟེར་བ། ཡང་གསང་སྔགས་ལ་མོས་པ་ཡོད་མཁན་དང་ཡང་གསང་སྔགས་ལ་མོས་པ་ཡོད་མཁན་དང་དེ་ནི་མ་གཏོགས་ཅི། དགེ་བཤེས་ལགས་ང་རང་ཚོ་དྲིལ་བུ་ལ་ཆེན་མ་ཡོད་རེད་བ། ལའོ་ལའོ་ལའོ། ཆེན་མ་ཡོད་རེད། ཡིན་ན་ཡང་མི་སྐྱོ་པོ་ཡོད་མ་རེད། ག་རེ་ཟེར་ན་མི་སྐྱོ་པོ་གཙོ་བོ་དང་ངོ་བོ་གཅིག་རེད། ད་ང་རང་ཚོ་མི་སྐྱོ་པོ་ཡུམ་ཡོད་ན་དང་མི་སྐྱོ་པོ་མེད་པ་དེ་ཏོག་ཙམ་འགལ་བ་འདྲ་བོ་ཅིག་མཐོང་གི་འདུག་ང་རེ་འདི་གོ་མ་སོང་། ཅིག་གསུངས་ན་ག་རེ་ཟེར། ང་རང་ཚོ་ཆེན་མ་ཡོད་རེད་བ། ཆེན་མ་ཡོད་རེད་བ། ཆེན་མ་དེ་མི་སྐྱོ་པོའི་ཡུམ་རེད་བ། ལ་རེད་ལ་རེད། མི་སྐྱོ་པོའི་ཡུམ། མི་སྐྱོ་པོའི་ཡུམ་ཡོད་རེད། ང་རང་ཚོ་ཆེན་མ་གི་འདི་འདྲའི་མིག་འདྲ་བོ་ཅིག་ཡོད་རེད་བ། ལ་རེད་ལ་རེད། ང་རང་ཚོ་འདི་གཏོང་གི་འདུག་ཡིན་ན་ཡང་མི་སྐྱོ་པོའི་ཕྱག་མཚན་འདི་གཏོང་གི་མི་འདུག་མི་བསྐྱོད་པ་ལོ། ཡ། རྣམ་སྣང་བྱེད། རིན་འབྱུང་བྱེད། ཨ་ལས་སྤྱན་མ་དེ་རྣམ་སྣང་གི་ཡུམ། མི་བསྐྱོད་པ་དེ་གཙོ་བོ་དེ་རེད་བ་ཟེར་བ། མི་བསྐྱོད་པ་དེ། ད་ལྟ་གསང་སྔགས་འདུས་པ་བྱས་པ་ཡིན་ན། ང་ཚོ་དྲིལ་བུ་གི་རྭ་ལྔ་གི་ནང་ནས་རྭ་དཀྱིལ་དེ་རྒྱལ་བ་མི་བསྐྱོད་པ་རེད་བ། ཡབ་ཡུམ་བྱེད། ད་ཤར་ལ་རྣམ་སྣང་། ད་ད་ལྟ་སམ་བྷོ་ཊ་འདི་ཚོ་བྱས་པ་ཡིན་ན། སམ་བྷོ་ཊ་དང་རྒྱུད་སྡེ་གཞན་མའི་བྱས་པ་ཡིན་ན། ཨ་ནི། དབུས་དེ་ལ་རྣམ་སྣང་བྱེད། ཨ་ནི་མི་བསྐྱོད་པ་ཤར་ལ་བྱེད། འདི་རེད་ཟེར་བ། ད་དེ་དེང་སང་ད་དེ་དེང་སང་དེ་འདོན་གི་མེད། དཔེར་ན་རྡོ་རྗེ་སེམས་དཔའི་དྲིལ་བུ་དེ་འདོན་གི་འདུག་ཨ། རྡོ་རྗེ་སེམས་དཔའི་དྲིལ་བུ་དེ་དང་པོ་ལ་རྡོ་རྗེ་ཆ་ཚང་རྡོ་རྗེ་ཡིན་ཅིག་འདོན་གི་འདུག་ཨ། ཡིན་ནའི་ད་དེ་ང་ཚོ་ག་བ་ནས་བེད་སྤྱོད་གཏོང་དགོས་ར། ད་ཆོ་ག་ཕྱག་ལེན་དང་ཅིག་འདི་རུ་བེད་སྤྱོད་དང་། དེ་བཞིན་གཤེགས་པའི་དྲིལ་བུ་ཟེར་མཁན་འདི་ལ་ཡང་ཁོ་ད་འདི་གཤེགས་མ་ཞིག་དང་གཤེགས་པ་ཞིག་གི་མཚན་མ་འདུག་ཨ། འདི་ཡང་ང་ཚོ་གང་ག་ལ་བེད་སྤྱོད་གཏོང་དགོས་རེད་ཨ། ཡིན་ནའི་གི་དཔེར་ན་འཁོར་ལོ་གཅིག་པོ་ཡོད་རྒྱུ་དེ་འདྲའི་གི་དྲིལ་བུ་རྣམ་སྣང་གི་དྲིལ་བུ་ཡིན་ན་ཁོ་གཞན་མིན་ལ་བེད་སྤྱོད་བཏང་ན་མི་ཆོག་པ་གང་ཡང་ཡོད་རྒྱུ་མ་རེད་ཟེར། ད་ང་རང་གི་བསམ་ཚུལ་ཡོད་མ་དེ་གཞུང་གསལ་མཐོང་མ་སོང་རེད་བ། ཨོ་ཁེ། ད་ལྟ་རིག་པ་བཏང་དགོས་རེད་ཟེར། དཔེར་ན་ད་ལྟ་རྡོ་རྗེ་ཡོད་རྒྱུ་དྲིལ་བུ་དེ་རྡོ་རྗེ་སེམས་དཔའི་དྲིལ་བུ་གང་ག་ལ་བེད་སྤྱོད་བཏང་ཆོག་འདུག་ཨ་ཟེར་བ། དེ་ག་ནང་བཞིན་ད་ཕར་བཏང་ཆོག་གི་རེད། རིག་པ་རེད་ཟེར། གང་རིག་པ་བཏང་དགོས་རེད་ཟེར་བ། ད་དྲི་བ་འདུག་ད་འདི་རེད། འདི་ཙམ་རེད། ལགས་སོ། Are there any more questions? ཐུགས་རྗེ་ཆེ་དགེ་བཤེས་ལགས། དྲི་བ་མེད་ན་གང་ཡང་མ་རེད། ད་འགྲིག་གི་རེད། ད་འདི་གཞུག་མ་ང་ཚོ་སློབ་ཚན་འདི་ལ་ཨ་ནི་ཏོག་ཙམ་ཨ་ནི་མོ་ལ་ཕེབས་ནས་ང་ཚོ་འགྲེལ་བཤད་དེ་རྒྱག་ཡ་བྱས། ཨ་ནི་ང་ཚོ་ཕྱག་རྒྱ་བྱས་འདུག་བ། ཡ། ཕྱག་རྒྱ་བྱས་བྱས། ཨ་ནི་ཕྱག་རྒྱ་བྱས་ནས་ཐེངས་ཁ་ཤས་ལབ་ནས་ཡང་ང་ཚོ་རྒྱུགས་སྤྲོད་གནང་ཡ་རེད་བ། འདི་སྐྱིད་པོ་འདུག་ང་ཚོ་བར་རེད་བ། དུས་ཚོད་རེ་སྐྱིད་པོ་ཕྱག་རྒྱ་འོ་དེ་བྱེད་ཀྱི་ཡིན་ཟེར་བ། ཨ་ནི་ད་ལྟ་གོ་ནས་སོ་སོ་ཡང་ཤག་ལ་ཨརྒྷཾ་པཱདྱཾ་དེ་འཆང་བཞག་ན་ཡང་ཆུང་མ་ལས་སླ་བོ་བྱེད་ཀྱི་རེད་ཟེར་བ། ཡ། དགེ་བཤེས་ལགས་དགོངས་དག་དྲི་བ་གཅིག་སླེབས་སོང་། ལགས་སོ་ལགས་སོ་ལགས་སོ། དྲིལ་བུ་ཁ་ཤས་ཆུང་ཆུང་རེད། འཁྱེར་བདེ་པོ་རེད། འཁྱེར་བདེ་པོ་རེད། ལམ་ཁ་ལ་འགྲོ་དུས་འཁྱེར་བདེ་པོ་རེད། འདི་འདྲའི་དྲིལ་བུ་ཆུང་ཆུང་ཉར་ན་འགྲིག་ས་རེད་པས། ད་དྲིལ་བུ་ཆུང་ཆུང་དེ་འདི་ཆུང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 ་དེ་ཉར་ན་ད་ཁ་སང་དྲིལ་བུ་ཚད་ཞུས་ཡིན་པ། སོར་8། སོར་8དང་ག་ཚོད་ནི་འོ་འདི་འདྲའི་ཚད་ཚད་ལོངས་དགོས་བྱེད་ཀྱི་རེད་ཟེར་བ། ལོངས་དགོས་བྱེད་ཀྱི་རེད་ཟེར་བ། ལགས་སོ། ཨ་ནི་འཕྲོས་བཞག་ནི་རེད་བ། ད་འགྲིག་ཟེར་བ། ད་ཅིག་གཞུག་མ་ནི་སློབ་ཚན་འདི་ཞུས་ཡིན་པས་ཁོང་ཚོ་ཕྱག་རྒྱ་བྱས་ཏེ། ཨོ་ཁེ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕེབས་ན་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེ་བ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག། Thank you. Thank you, everyone. Thank you, Geshe-la. Thank you, Geshe-la.